ད་འཛམ་གླིང་ས་ཕྱོགས་ག་ས་ལ་བཞུགས་པའི་གི་རྒྱ་ཆེ་གི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ལ་ཡ། ཨ་ནི་ང་ཚོ་ཨོ་སི་ཀྲི་ལི་ཡ་ལ་དགོང་མོའི་ཆ་ནས་དགོང་མོ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་ཚོགས་ཐུབ་ཡོད་མ་རེད། ད་ལྟ་ནི། ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་ལ་ཡ་ཚོགས་མ་ཐུབ་ཡས་ཀྱི་རྙོག་དྲ་འདྲ་བོ་ཅིག་ནི་ད་ལྟ་ལྷག་བཞིན་པ་འདྲ་བོ་ཞིག་རེད་ཤག་ད་དེ་སྒང་ལ་ཡ་ངས་ཀྱི་ནན་པོ་བྱས་ནས་སྐད་ཆ་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་རེད་བ། དེ་སྐད་ཆ་ཚིག་ཁ་ཤས་དེ་ག་རེ་ཞུ་འདོད་བྱུང་ལབ་ན། ད་ལྟ་སྤྱི་འཐུས་དེ་གས་ཀྱི་ཨ་ནི་ད་ལག་པ་ཕྱི་ས་དེ་དངོས་གནས་ཀྱི་ལག་པ་ཕྱི་ས་དེ་ད་གོང་ས་མཆོག་བཟོ་ཡ་གི་ཐབས་ཤེས་བཏང་པ་ལ་ཡ་ཧང་སང་ཧང་སང་ཡ་གི་ཨ་ནི་བློ་ཕམ་ཡོད་ཞུ་ཡ་ཡིན་རེད་བ། དོན་དག་ག་རེ་ཡིན་ཟེར་བ་ཡིན་ན། ང་ཚོ་གི་ཨ་ནི་སྔོན་མ་གྲོས་ཆོད་གྲོས་འཆར་ཨང་39་པ་དེ་བཞག་བྱས་རྒྱ་ནག་ཝུ་ཧན་གྱི་ན་ཚ་དེ་སླེབས་བྱས་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ལྟ་སྤྱི་འཐུས་ལྷན་ཚོགས་ལ་དཀའ་ངལ་འཕྲད་འོང་པའི་གི་དུས་ཚོད་འདི་ལ་ཡ། ཨ་ནི་གནས་ཚུལ་ག་རེ་ལྷག་པ་རེད་ལབ་ན། ང་ཚོ་ལ་དོན་དག་རྡོག་རྡོག་གནས་ཚུལ་ག་འདྲ་བྱས་ནས་ལྷག་པ་རེད་ལབ་ན། ང་ཚོ་གི་ཨ་ནི་གོང་ས་མཆོག་གི་ཞྭ་ཡི་མ་ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ལྷན་ཚོགས་ཤོག་ཁ་གཉིས་ཆགས་བྱས་ཨ་ནི་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད་རོ། གྲོས་ཚོགས་ཚོགས་མ་ཐུབ་ཟླ་བ་ཁ་ཤས་ལྷག་ཁྱེད་རྣམ་པས་མཁྱེན་གསལ་རེད། ཡིན་ན་ཡང་དེ་སྐབས་ལ་ཡང་གོང་ས་མཆོག་གི་མ་ཞྭ་ཡི་གནང་ཕྱོགས་འདི་ནང་ལ་ཡ། ཨ་ནི་གྲོས་ཆོད་གྲོས་འཆར་ཨང་39་འདི་པ་ལ་ཡ། ཨང་39་འདི་པ་སྒང་ལ་ཡ། ཚིག་གཅིག་གསུངས་ཡོད་མ་རེད་ད་ཞུ་ཡ་ཡིན་རེད་བ། ད་ལྟ་སྤྱི་འཐུས་ཀྱི་ཨ་ནི་ད་གོང་ས་མཆོག་གི་ཞྭ་ཡི་མ་གནང་ཚར་བའི་གཞུག་ལ་ཡ། གྲོས་ཆོད་གྲོས་འཆར་ཨང་39་པ་འདི་ཨ་ནི་མེད་པ་ཆགས་ཚར་རེད་ཟེར་ནས་གོང་ས་མཆོག་ལག་པ་ཕྱི་ས་བཟོ་གི་འདུག་ངས་སྤྱི་འཐུས་དེ་གས་ལ་ཞུ་ཡ་ཡིན་རེད་བ། ཁྱེད་རྣམ་པ་གོང་ས་མཆོག་ལ་ཡ་དད་གུས་དང་བརྩི་བཀུར། དངོས་གནས་ཀྱི་གོང་ས་མཆོག་རྩ་བའི་བླ་མ་བརྩི་མཁན་ཞིག་པ་ཡིན་ན། གྲོས་ཆོད་གྲོས་འཆར་ཨང་39་དེ་སྒང་ལ་ཡ། ཨ་ནི་གོང་ས་མཆོག་འདི་མ་ཨ་ནི་དེའི་ནང་ལ་མཚན་འདི་དེའི་ནང་མ་བྲོས་མ་ཡོང་ན་ཡག་གི་རེད་ད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། གྲོས་ཆོད་གྲོས་འཆར་ཨང་39་དེ་ལ་ཐུག་ནས་ང་ཚོ་བཙན་བྱོལ་ནང་ལ་ཡ་དམངས་གཙོ་མེད་མཁན་ཆགས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་འདི་རེད་ད་ཟེར་བ། མ་འོངས་པ་ལ་ཡ་གལ་སྲིད་གནད་དོན་འདི་ལ་ཐུག་པ་ཡིན་ན་ད་ར། མ་འོངས་པ་ལ་ཡ་ལོ་རྒྱུས་ཀྱི་ནང་ལ་ཡ། ཨ་ནི་ད་གྲོས་ཆོད་གྲོས་འཆར་ཨང་39་པ་འདི་སྒང་ལ་ཡ། ཨ་ནི་གོང་ས་མཆོག་གི་ཞྭ་ཡི་འདི་ཁྱེར་ནས་སླེབས་པ་ཡིན་ན། ཨ་ནི་ད་དངོས་གནས་ཀྱི་ཨ་ནི་ད་གོང་ས་མཆོག་གི་མཚན་ལ་ཡ་མཛད་དཀའ་བཟོ་གི་རེད་ད་སྟེ། དེ་ཁྱོད་རང་ཚོ་གི་སྤྱི་འཐུས་འདི་གས་ཀྱི་མ་འཇོན་འཇོན་དང་མ་ལྟ་འཇོན་དེ་གས་གོང་ས་མཆོག་གི་མཚན་ཐོག་ལ་ཡ་བྲོས་མ་འོང་ན་ཡག་གི་རེད་ད་ཟེར་བ། དོན་དག་རྡོག་རྡོག་དེ་ག་རེ་ཞུ་བ་ལབ་ན། གོང་ས་མཆོག་གིས་ཨ་ནི་2021་ལ་ཡ་ང་ཚོ་ལ་མ་ཞྭ་ཡི་གནང་ཕྱོགས་འདི་ནང་ལ་ཡ། ཨ་ནི་ཁྱོད་རང་ཚོ་དཔེ་དུ་ད་གྲོས་ཚོགས་ཚོགས་ཐུབ་པ་ཞིག་བྱས་ནས་ཨ་ནི་དམ་འབུལ་བྱས་ནས་འཕྲལ་དུ་ཐོན་པ་བྱས་ནས་འགྲོ་ཤོག་བྱས་ནས་གསུངས་ཡོད་རེད་མ་གཏོགས་ཅིག་གིས་དེའི་ཡིག་ཆ་འདི་ནང་ལ་ཡ་གོང་ས་མཆོག་གིས་མ་གནང་བཞག་ཕྱོགས་འདི་ཡི་གེ་འདི་ནང་ལ་ཡ་གྲོས་ཆོད་གྲོས་འཆར་ཨང་39་པ་འདི་སྒང་ལ་ཡ་ཚིག་གཅིག་གསུངས་ཡོད་མ་རེད་ད་ཟེར་བ། དེ་མི་མང་ལ་མགོ་སྐོར་བཏང་བྱས་ཁྱོད་ཚོ་གིས་དེ་གོང་ས་མཆོག་གི་མཚན་བེད་སྤྱོད་བཏང་བྱས་དེ་འདྲས་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ད་ཟེར་བ། ད་རེས་གྲོས་ཆོད་གྲོས་འཆར་ཨང་39་པ་འདི་དང་ཨ་ནི་སྔོན་མ་ད་ལྟ་དམ་འབུལ་བྱས་ཡ་གཉིས་ཀ་གི་གནད་དོན་འདི་རྦད་དེ་ལོགས་ཀ་ཆགས་བསྡད་ཡོད་རེད་ད་ཟེར་བ། ངས་ག་རེ་ཞུ་ཡ་ཡིན་ལབ་ན། གྲོས་ཆོད་གྲོས་འཆར་ཨང་39་པ་འདི་ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལ་ཡ་ཨ་ནི་བཞག་ཚར་བའི་གི་གནས་སྟངས་ཅིག་རེད། དེ་བཞག་ཚར་བའི་གི་གནས་སྟངས་ག་རེ་བྱས་ནས་ཆགས་ཀྱི་ཡོད་ལབ་ན། ང་ཚོ་གི་ཨ་ནི་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་ལྷན་ཁང་གཉིས་ཀ་རྙོག་དྲ་ལྷག་བྱས་གྲོས་ཆོད་གྲོས་འཆར་ཨང་39་པ་འདི་བཞག་བྱས་ཨ་ནི་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་ནས་མར་ཕུད་པ་རེད་བ་ཟེར་བ། ད་གྲོས་ཆོད་གྲོས་འཆར་ཨང་39་པ་འདི་གཙང་མ་མ་བཟོས་པ་ལ། ཨ་ནི་ང་ཚོ་གི་ད་ལྟ་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་ལ་བསྟུན་དགོས་ཡོད་ཙང་ང་ཚོ་ལ་དམངས་གཙོ་ཡོད་མ་རེད་ད། གལ་སྲིད་དེ་བཟོས་མེད་པ་ཡིན་ན། དམངས་གཙོ་གི་འགྲོ་སྟངས་འགྲོ་ལུགས་ལ་ཡ། གལ་སྲིད་ཁྲིམས་ཞིབ་པ་རྣམ་པ་གསུམ་དེ་ཨ་ནི་མར་ཕུད་ཚར་བ་ཡིན་ན་ཀྱེ། ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ཞིབ་པ་ཟུར་པ་གསུམ་དེ་ཁྲིམས་ཞིབ་པ་ཟུར་པ་གསུམ་དེ་མར་ཕུད་ཚར་བ་ཡིན་ན་ཀྱེ། ཡར་འོང་པ་ཡིན་ན་ད་ག་རང་མར་ག་འདྲ་ཕུད་པ་ཡིན་ན་ད་ག་རང་གི་ཨ་ནི་དམངས་གཙོ་སྒང་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་འགྲོ་བྱས་སླེབས་དགོས་ཀྱི་རེད་ཟེར་བ། གལ་སྲིད་མར་ཕུད་པ་ཡིན་ན་ཀྱེ། མར་ཕུད་ཡ་གི་ཕུད་དུས་སྐབས་སུ་ཁོ་དམངས་གཙོ་སྒང་ལ་ནས་འོས་ཤོག་བླུགས་བྱས་སྤྱི་འཐུས་ལྷན་ཚོགས་ཀྱི་འོས་ཤོག་བླུགས་བྱས་ཁྲིམས་ཞིབ་ལྷན་ཁང་གི་འོས་ཤོག་བླུགས་བྱས་མར་ཕུད་ཡོད་རེད། ཡར་སླེབས་དུས་སྐབས་སུ་ཀྱེ་འོས་ཤོག་བླུགས་ནས་ཨ་ནི་ཡར་སླེབས་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་དམངས་གཙོ་མགོ་ཚོས་ཀྱི་ཡོད་ན་ད་ར། དམངས་གཙོ་མགོ་ཚོས་ཀྱི་མེད་བྱས་ཨ་ནི་ད་ཡར་ཤོག་སྒང་ལ་ཡ་ཤེས་ཀྱི་མེད་ན་ཤེས་ཀྱི་ཡོད་ལབ་བྱས་འགྲོ་མཁན་ཅིག་ཡིན་པ་ཡིན་ན། ད་ གོང་ས་མཆོག་གི་ཕྱག་ཡིག་ཅིག་མར་ཕེབས་སོང་བ། ཨོ་འདིའི་སྒང་དེ་ད་ག་རང་ལྟ་ནི་གྲོས་ཆོད་གྲོས་ཆང་39་པ་དེ་མེད་པ་ཆགས་ཚར་རེད་ཟེར་ནས་གོང་ས་མཆོག་ལག་པ་ཤི་ས་བཟོ་ན་ཁྱོད་རང་ཚོ་འགྲིག་གི་མ་རེད་ད། ཁྱོད་རང་ཚོ་འཇོན་གི་མེད་ན་འཇོན་གི་ཡོད་ལབ་བྱས་ཡར་ཤོག་སྒང་ལ་ཡ་ཨོ་སྤོབས་པ་ཆེན་པོ་ཞེ་པོ་ཅིག་བྱས་འགྲོ། ཡར་ཤོག་སྒང་ལ་སླེབས་ཚར་རེད། ཕྱག་ལས་གནང་མ་ཐུབ་ན་ཁྱོད་རང་ཚོ་གིས་གོང་ས་མཆོག་མཚན་ལ་མཛད་དཀའ་བཟོ་ན་འགྲིག་གི་མ་རེད་ད། གོང་ས་མཆོག་ང་ཚོ་གི་བོད་སྤྱི་པ་གི་རྩ་བའི་བླ་མ་རེད་ད། ཚེ་འདི་ཕྱི་གཉིས་ཀའི་སྐྱབས་གནས་ཆགས་བསྡད་ཡོད་རེད་ད། ཁོང་གིས་ཞི་བདེ་སྤྲོད་བྱས་ང་ཚོ་ལ་ཡ་ཨ་ནི། ད་ཁྱོད་རང་ཚོ་དང་པོ་འདི་ཨ་ནི། གནད་འགག་ཅིག་ཐུག་ནས་དང་པོ་བྱས་ནས་ཨ་ནི་ཁྱོད་རང་ཚོ་དང་པོ་དེ་དེ་ག་ནང་བཞིན་བྱས་ནས་ཨ་ནི་ཁྱོད་རང་ཚོ་གྲོས་ཚོགས་ཚུགས་ཐུབ་པ་བྱས་ཤོག་ཟེར་ནས་གསུངས་གནང་པ་རེད་མ་གཏོགས་ཅིག་གི་གྲོས་ཆོད་གྲོས་ཆང་ཨང་39་འདི་པ་ལ་ཡ་གོང་ས་མཆོག་གི་ཚིག་གཅིག་ཨ་ནི་གསུངས་ཡོད་མ་རེད་ད། དེ་གོང་ས་མཆོག་མཚན་དེ་བྲོས་ན་དེ་འགྲིག་གི་མ་རེད་ད། གནད་འགག་དེ་ཁྱོད་རང་ཚོ་གི་ད་ལྟ་སྤྱི་འཐུས་འདི་གས་ཀྱི་ཁྱོད་རང་བསམ་པ་ལ་ཡ་ཕྱག་ཡིག་ཅིག་ཕུལ་བྱས་གནད་འགག་ཆུང་ཆུང་ཞིག་བརྩི་དགོས་རེད། དེ་ལོ་རྒྱུས་ཀྱི་ནང་ལ་ལྷག་ཡ་གི་ང་ཚོ་གི་དམངས་གཙོ་གི་རྨང་གཞི་འདྲ་བོ་འདི་ག་ལ་ཐུག་གི་ཡོད་རེད་ད། ད་ལྟ་འདི་གྲོས་ཆོད་གྲོས་ཆང་39་པ་འདི་ག་རེ་བྱས་ནས་ཐུག་གི་ཡོད་ལབ་ན། ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཁོ་རང་ཚོ་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་གི་ཨ་ནི་རྒྱ་ནག་ཝུ་ཧན་གྱི་ན་ཚ་དེ་སླེབས་ནས་ཨ་ནི་ཁོ་ཚོ་གི་གྲོས་ཚོགས་ཚོགས་ཐུབ་ཀྱི་མི་འདུག་ལབ་དུས་སྤྱི་འཐུས་ལྷན་ཚོགས་ལ་ཡང་དཀའ་ངལ་འཕྲད་ན་མ་ཤེས། འདི་དཀའ་ངལ་འཕྲད་ན་མ་ཤེས་ཁྲིམས་ཞིབ་ལས་ཁང་ལ་ཇུས་གཏོགས་ཡོད་མ་རེད་བ། ཡིན་ན་ཀྱང་ཁྲིམས་ཞིབ་ལས་ཁང་གིས་ཇུས་གཏོགས་བྱས་བྱས་ཁྱོད་རང་ཚོ་གྲོས་ཚོགས་མ་ཚོགས་པ་ཡིན་ན་ང་ཚོ་གིས་ཁྱོད་ཚོ་ཕྱིར་འབུད་བཏང་གི་ཡིན་ད་ཟེར་ནས་ཕར་ཁྲིམས་ཞུ་ག་མ་འགྲོ་ནས་ཀྱང་ཚུར་ཁྲིམས་བཙུགས་པ་སླེབས་རེད་བ། ད་ག་ནང་བཞིན་2019་ལོ་ལ་ཡ་ཁོ་རང་ཚོ་གིས་ད་ཁྲིམས་དེ་ནི་ལ་ཁྲིམས་ཅིག་བཟོས་བྱས། ད་ག་ལབ་དགོས་རེད། ངས་ཀྱི་ཅི་ཁྲིམས་དེ་གི་མིང་བཏགས་སྟངས་ཤེས་ཀྱི་མི་འདུག་ལབ་ཀྱི་འདུག་འོ་དེ་འདྲའི་ཁྲིམས་ཅིག་ཁོ་རང་ཚོས་བཟོས་བྱས་དེ་ནི་བླུགས་བྱས། དེ་ང་རང་ཚོ་གི་མི་མང་སྐུ་ཚབ་ལ་བེད་སྤྱོད་བཏང་པ་རེད་ད། དེ་གི་གཞུག་ལ་ཡང་ང་ཚོ་མི་མང་སྐུ་ཚབ་ལ་ཡང་ཁྲིམས་ཞིབ་ལས་ཁང་འདི་གས་ཀྱི་དེ་ཁྲིམས་དབང་ཡོད་བྱས་ནས་ཁྲིམས་བེད་སྤྱོད་ལོག་པ་བཏང་མི་མང་ལ་དབང་ཡོད་བཤད་ན་ཁོ་ཚོ་ལ་ཕུད་ཡག་གི་ཐོབ་ཐང་ཡོད་རེད། དེ་ཐོབ་ཐང་འདི་ཁྱེར་བྱས་ང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་འདི་གིས་གྲོས་ཆོད་གྲོས་ཆང་ཨང་39་པ་བཞག་བྱས་མར་ཕུད་ཚར་བ་རེད། དེ་གས་འདི་ཁྲིམས་ཞིབ་ལས་ཁུངས་ནང་ལ་ཡར་ཡོང་ཡག་ལ་མར་ཡར་ཡོང་ལ་ཤོག་ལབ་ན་འགྲིག་གི་རེད། གནད་འགག་ཡོད་མ་རེད། ཡིན་ནའི་ཀྱང་མར་ཕུད་པ་གཞིར་བཟུང་ཡར་སླེབས་པ་ཡོད་མེད་པ་ཡིན་ན་ང་རང་ཚོ་གི་ཁྲིམས་ཞིབ་ང་ཚོ་གི་ད་ལྟ་གཅིག་ཡར་ཤོག་ལབ་ཀྱི་འདུག་གཉིས་ཡར་ཤོག་ལབ་ཀྱི་འདུག་ལབ་ཀྱི་ད་ག་ཟུར་པ་རྣམ་པ་གི་ཤོག་ལབ་ཀྱི་འདུག་ད་ག་ཨ་ནི་བཀའ་ཟུར་ཤོག་ལབ་ཀྱི་འདུག་སྤྱི་ཟུར་ཤོག་ལབ་ཀྱི་འདུག་ལབ་ཡར་སླེབས་པ་ཡིན་ན། ང་ཚོ་ལ་ང་ཚོ་བཙན་བྱོལ་གཞུང་དེ་དམངས་གཙོ་མ་རེད་ད། དེ་ག་དེ་ཉིན་པ་ནས་ང་ཚོ་བཙན་བྱོལ་གཞུང་གི་དམངས་གཙོ་དེ་མེད་པ་ཆགས་ཚར་རེད་ད་ཟེར་བ། རྒྱུ་མཚན་འདི་ལ་བརྟེན་ནས་ང་ཚོ་གི་ཨུ་ཚུགས་རྒྱག་ནས་ག་རེ་ཞུ་གི་ཡོད་རེད་ལབ་ན། གྲོས་ཆོད་གྲོས་ཆང་ཨང་39་པ་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཐུན་མོང་གི་སྒོ་ལ་མེད་པ་བྱེད་ད་ཟེར་བ། དེ་གཙང་བཟོ་མ་བྱས་པ་ཡིན་ན་ང་ཚོ་བཙན་བྱོལ་གཞུང་ལ་ཡང་དམངས་གཙོ་ཡོད་མ་རེད་ད། གལ་སྲིད་གྲོས་ཆོད་གྲོས་ཆང་ཨང་39་པ་འདི་གཙང་བཟོ་བཟོ་མ་ཐུབ་ནས་ང་ཚོ་གི་ད་དུང་གི་འཛམ་གླིང་རྒྱལ་སྤྱིའི་སྒང་ལ་ཡང་ང་ཚོ་ཁ་གདངས་ནས་དམངས་གཙོ་ཡིན་མདོག་མདོག་བྱས་འགྲོ་བ་ཡིན་ན་ང་ཚོ་མེད་པའི་ད་ག་རང་སྟོན་གྱི་ཡོད་རེད་ད། དེ་རྒྱ་ནག་གུང་ཁྲན་ཏང་ལ་ཡང་ལག་ཆ་ཆེ་ཤོས་ཅིག་རེད་ད། ད་ག་ནང་བཞིན་འཛམ་བུ་གླིང་གི་ཨ་ནི་ང་ཚོ་བོད་པ་ལ་མོས་པའི་ཚ་འཛམ་བུ་གླིང་ནང་མཐོང་ཡ་མེད་པ་ཞིག་ཆགས་ཀྱི་རེད་ད། དེ་ཉིན་པ་དེ་ལ་རྒྱུ་མཚན་འདི་ལ་བརྟེན་ནས་ང་ཚོ་གི་གྲོས་ཆོད་གྲོས་ཆང་ཨང་39་པ་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་ཚང་མ་གི་སྤྱི་འཐུས་ཚང་མ་གི་འགན་འཁྱེར་བྱས་གཙང་མ་བཟོ་དགོས་འདུག་ལབ་ཡ་གི་རྒྱུ་མཚན་གཙོ་གི་དམིགས་ཡུལ་དང་གཞི་རྩ་ཚང་མ་ད་ག་རང་རེད་ད། དེ་འདྲའི་སོང་ཙང་ཡང་ང་ཚོ་གི་ད་ལྟ་དཔེ་ཆ་བཞག་ན། ད་ལྟ་ཟུར་པ་རྣམ་པ། ཟུར་པ་དང་ས་ཡིག་རྒྱག་མཁན་རྣམ་པ་དེ་གས་དེ་ཡིན་པ་ཡིན་ན་རེད། ད་ད་ལྟ་ང་རང་ཚོ་གི་བཅའ་ཁྲིམས་ལ་འགྲེལ་བཤད་ལོག་པ་རྒྱག་བྱས་ཨ་ནི་ད་ལྟ་ང་ཚོ་གི་སྤྱི་འཐུས་དེ་དུས་ཀྱི་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་དང་ད་ལྟ་གི་ང་ཚོ་གི་ཨ་ནི་སྤྱི་འཐུས་རྣམ་པ་ལ་བརྙས་བཅོས་བཤད་མཁན་གྱི་ཨ་ནི་བཀའ་བློན་ཟུར་པ་ཡིན་ན་རེད། སྤྱི་ཟུར་ཡིན་ན་རེད། ཨོ་ད་དོན་གཅོད་ཟུར་པ་ཡིན་ན་རེད། ད་དེ་གས་དེ་ཕེབས་དགོས་རེད་ད། ད་རེས་དེ་གས་དེ་གི་གཙང་མ་བཟོ་དགོས་རེད་ད། ད་རེས་མི་མང་ལངས་ཀྱི་རེད་ད། མི་མང་གིས་ད་ག་ཁ་ཙམ་བྱས་ཨ་ལས་ཁྱོད་རང་ཚོ་གི་ད་རེས་ཁ་སང་སྔོན་མ་ཡར་ཤོག་ད་གང་གི་ལ་ཡ་སྤྱི་འཐུས་ལྷན་ཚོགས་ག་རེ་བྱས་བྱས་བཞག་པ་ནང་བཞིན་དུ་བཞག་གི་རེད་བསམ་ནས་མ་བསྡད་ཨ། ཁྱོད་ཚོ་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ང་ཚོ་གོང་ས་མཆོག་ལག་པ་ཤི་ས་བཟོ་ན་འགྲིག་གི་མེད་ད། ག་རེ་བྱས་ནས་ལབ་ན་གོང་ས་མཆོག་གི་ཕྱག་ཡིག་ནང་ལ་ཡ་ཨ་ནི་ཁྱོད་རང་ཚོ་གི་ཁྲིམས་དང་སྒྲིག་གཞི་གི་མཐུན་པ་བྱས་ནས་ཨ་ནི་ཁྱོད་རང་ཚོ་གི་དམ་འབུལ་ཞུས་བྱས་སྤྱི་འཐུས་ཚོ་ལྷན་ཚོགས་ཚོགས་ཐུབ་པ་གྱིས་ཟེར་ནས་གསུངས་ཡོད་རེད་མ་གཏོགས་ཅིག་གི་གྲོས་ཆོད་གྲོས་ཆང་ཨང་39་དེ་པ་ལ་ཡ་རྩ་བ་ཉིད་ནས་ཨ་ནི་གསུངས་ཡོད་མ་རེད་ད། དེ་གོང་ས་མཆོག་ལག་པ་ཤི་ས་བཟོ་ན་རྩ་བ་ཉིད་ནས་ཨ་ནི་འགྲིག་གི་མ་རེད་ད་ཟེར་བ། དེ་འདྲ་སོང་ཙང་ཡ། ཁྱེད་རྣམ་པ་ང་རང་ཚོ་མི་མང་ལྷན་རྒྱས་ཀྱི་གལ་སྲིད་རེད་ད། ཁོང་ཚོ་ཡིས་ད་ལྟ་ཆབ་སྲིད་སྡུག་ཅག་འཁྲབ་བྱས། ད་ལྟ་ གོང་ས་མཆོག་ལ་ཡང་ནག་ཉེས་ཁ་གཡོག་བཟོ་བ་ཡིན་ན་ང་ཚོ་མི་མང་གིས་ནི་ཁས་ལེན་གྱི་ཡོད་མ་རེད་ད། དེ་གོང་ས་མཆོག་ག་ལ་ན། ད་ལྟ་གི་གྲོས་ཆོད་ཨང་39པ་དེ་ང་ཚོ་བཙན་བྱོལ་ནང་ལ་ཡང་གནས་ཚུལ་ལྷག་པ་དང་། ད་ག་ནང་བཞིན་ང་ཚོ་བཙན་བྱོལ་ནང་དཀའ་ངལ་འཕྲད་པ་འདི་མ་འོངས་པ་གི་ལོ་རྒྱུས་ནང་ལ་ཡང་འཁོད་ཡ་ཅིག་རེད་ད། ད་ལྟ་སྤྱི་འཐུས་རྣམ་པ་འདི་གས་འདི་སྤྱིར་བཏང་བྱས་ན་ང་ཚོ་མི་མང་ལ་འགན་འཁྱེར་གྱི་ཡིན། ང་ཚོ་གི་གོང་ས་མཆོག་ལ་ཞབས་ཕྱི་ཞུ་གི་ཡིན། ང་ཚོ་བོད་མི་མང་བོད་སྤྱི་པ་ལ་ཞབས་ཕྱི་ཞུ་གི་ཡིན་ལབ་འགྲོ་མཁན་འདི་གས་འདི་ངོ་ཚ་ཡ་རེད་ད། ད་ལྟའི་གི་བྱེད་སྟངས་འདི་ལ་ལྟ་ན་ག་ཅི་ལབ་ན་ད་རྡོག་རྡོག་འདི་ལག་པ་བཤད་ས་འདི་གོང་ས་མཆོག་བཟོ་གི་འདུག་བ། ངེད་ཀྱི་དོན་དག་རྡོག་རྡོག་ག་ཞིག་བ་ལབ་ན། གོང་ས་མཆོག་གིས་ང་ཚོ་ལ་ཕྱག་ཡིག་གནང་པ་འདི་གས། ཨ་ནི་སངས་རྒྱས་ཀྱིས་ད། སྤྱན་རས་གཟིགས་ཀྱིས་ང་ཚོ་ཞི་བདེ་སྦྱིན་ཡོང་ན་བསམ་ནས་གནང་བ་རེད་མ་གཏོགས། ཁོས་ཆབ་སྲིད་ལ་ཡ། གོང་ས་མཆོག་གིས་ང་ཆབ་སྲིད་ལ་ལག་པ་འཆང་གི་མེད། ང་རྒན་ཡོལ་ཞུ་གི་ལབ་ཡ་དེ་ཁྱོད་རང་ཚོས་རྐང་བཙུགས་ནས་ནི་རྒན་ཡོལ་བསྡད་མ་བཅུག་བྱས་ཁྱོད་ཚོ་གིས་ཨ་ནི་ད་ད་ལྟ། དེ་ཁྲིམས་ཞིབ་པ་ཟུར་པ་གསུམ་དེ་མར་ཕུད་ཚར་བ་ཤུལ་ལ་ཡ། མར་ཕུད་ཚར་བ་ཤུལ་ལ་ཡར་ཤོག་ལབ་བྱས་ཨ་ནི་ང་རང་ཚོའི་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་གཏོར་ནས་གོང་ས་མཆོག་འུ་ཐུག་ནས་ང་ཚོ་ལ་ཡ་ད་ད་ལྟ་ཨ་ནི། བཀའ་ཡིག་འདི་ཕེབས་དགོས་བྱུང་བ་རེད་ད། གོང་ས་མཆོག་དགུང་མཐོན་པོ་ཆགས་ཚར་ད། ཁྱོད་རང་ཚོ་གོང་ས་མཆོག་ལ་ད་ལྟ་ལག་པ་འཆང་ས་བཟོ་ཡ་འདི་རྩ་བ་ཉིད་ནས་ཨ་ནི་ཁས་ལེན་མེད་ད། རྩ་བ་ཉིད་ནས་ངོས་ལེན་མེད་ད། གོང་ས་མཆོག་གིས་ཕྱག་ཡིག་མར་གནང་ཕྱོགས་འདི་ནང་ལ་ཡ་ང་ཚོ་ཚང་མ་ཅིག་ཁྱོད་རང་ཚོ་འདྲ་བོ་གི་རྩོམ་འབྲི་ཤེས་མཁན་སྙན་ངག་འབྲི་ཤེས་མཁན་ཅིག་དཔེ་དུ་མཁས་དབང་དེ་འདྲ་མེད་ད། བོད་ཡིག་ཀློག་ཤེས་ཀྱི་རེད་ད། འཛམ་བུ་གླིང་པའི་མི་དེ་བོད་ཡིག་ང་རང་ཚོ་བོད་རིགས་ཀྱི་སྤུན་ཟླ་ལྷན་རྒྱས་ཀྱིས་བོད་ཡིག་ཀློག་ཤེས་ཀྱི་རེད་ད། གོང་ས་མཆོག་གིས་དེ་གི་ནང་ལ་ཡ་སྤྱིར་བཏང་བྱས་ན། ང་ཚོའི་གི་ད་ལྟ་ཁྲིམས་ཞིབ་པ་ཨ་ནི་ཟུར་པ་རྣམ་པ་ཚོ་མར་ཕུད་ཚར་བའི་གཞུག་ལ་ཡ་ཡང་བསྐྱར་ལ་ཡ་སླེབས་ཡ་འདི་ཨ་ནི་ང་ཚོ་གི་བོད་པ་ལ་ཡ་ཨ་ནི་དངོས་གནས་ཀྱི་བོད་པ་གི་དམངས་གཙོ་གི་ཨ་ནི་མེད་པ་བཟོ་མཁན་དང་ཨ་ནི་ང་ཚོ་བོད་པ་གི་དམངས་གཙོ་ལ་ཡ་ཨ་ནི་དོ་ཕོག་བཏང་མཁན་དང་ད་ག་ནང་བཞིན་གྱི་ང་ཚོ་གི་བཙན་བྱོལ་གྱི་གཞུང་ལ་ཡ་ད་ད་ལྟ་བཅའ་ཁྲིམས་ལ་ཡ་ཨ་ནི་ཅི་རིན་ཐང་མེད་པ་དང་། ང་ཚོ་གི་ཁྲིམས་ཞིབ་ལས་ཁང་ལ་ཡ་ཨ་ནི་རྩིས་མེད་བཏང་རྩིས་མེད་སྡུག་རུས་དང་ཁྲིམས་ཞིབ་ལས་ཁང་མི་མང་གི་སྐུ་ཚབ་ལ་ཡ་ཨ་ནི་རིན་ཐང་མེད་པ་དང་ད་ག་ནང་བཞིན་གྱི་ང་ཚོ་བཙན་བྱོལ་གཞུང་དེ་དམངས་གཙོ་ཡིན་ལབ་ཡ་གི་ཨ་ནི་གནས་སྟངས་ཁོ་རང་མེད་པ་ཆགས་ཚར་རེད། ད་གལ་སྲིད་སྤྱི་འཐུས་ལྷན་ཚོགས་ཀྱིས་དེ་གཙང་མ་བཟོ་ཐུབ་མེད་ན་འགན་དེ་མི་མང་ལ་གནང་རོགས་གྱིས། མི་མང་གིས་གཙང་མ་བཟོ་དགོས་ཡ་དེ། དེ་གཙང་མ་མི་མང་གིས་བཟོ་དགོས་ཀྱི་རེད། མི་མང་གིས་འོས་ཤོག་ལེན་ཕན་ཆད་མི་མང་གིས་གཙང་མ་བཟོ་དགོས་རེད། བོད་སྤྱི་པ་གི་ཨ་ནི་ད་དེ་གྲོས་ཆོད་ཨང་39པ་དེ་ཨ་ནི་བོད་མི་མང་གིས་གཙང་མ་བཟོ་དགོས་ཀྱི་རེད། ཨ་ནི་དེ་མ་གཏོགས་ཅིག་ང་ཚོ་གི་ད་ལྟ་ཁྱོད་རང་ཚོ་སྤྱི་འཐུས་འདི་གས་ཀྱི་སོ་སོ་གི་འདོད་པ་གང་ཡོང་ཆ་ཡོང་ཨ་ནི་རྦད་དེ་ཕྱོགས་ཞེན་དང་ཕྱོགས་ལྷུང་རང་སྒང་ལ་འགྲོ་བྱས་ང་ཚོ་གོང་ས་མཆོག་དེ་ལག་པ་འཆང་ས་བཟོ་བྱས། གོང་ས་མཆོག་གིས་ཕྱག་ཡིག་གནང་ཚར་བ། གོང་ས་མཆོག་གིས་ཕྱག་ཡིག་གནང་ཚར་དུས་ང་ཚོ་གིས་ད་ག་རང་དང་པོ་བྱེད་ཀྱི་ཡིན་ལབ་རེད་ལབ་བྱས་རྦད་དེ་གྲོས་ཆོད་ཨང་39པ་འདི་གཙང་མ་བཟོ་ཡ་འདྲ་བོ་བཤད་ཀྱི་འདུག་ཨ། ཁྱོད་རང་ཚོ་ངོ་ཚ་ཡ་རེད་ད། བོད་སྤྱི་པ་ལ་འགན་འཁུར་དགོས་རེད་ད། ཤ་དང་རུས་ཁོག་ཚང་མ་བོད་སྤྱི་པ་གི་སེམས་ལ་ལྷག་བསམ་རྣམ་དག་བྱས་ནས་བརྟེན་ནས་ལས་ཀ་བྱེད་དགོས་རེད་ད། འགན་འཁྱེར་མེད་འགན་འཁྱེར་གྱི་ཡིན་ལབ་བྱས་ཡང་གང་ལ་ཕེབས་ཚར་བ། དེ་དུས་སྐབས་སུ་འགན་དེ་གཙང་མ་ཅིག་འཁྱེར་ཐུབ་དགོས་རེད་ཟེར་བ། དེ་དུས་སྐབས་སུ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་སྒང་ལ་འགྲོ་ཡ་ཡོད་མ་རེད། གྲོས་ཆོད་ཨང་39པ་དེ་རྒྱུ་མཚན་ག་རེ་བྱས་ནས་སླེབས་འདུག་གྲོས་ཆོད་ཨང་39པ་དེ་བཞག་དུས་མི་མང་སོ་སོ་གི་སྤྱི་འཐུས་རྣམ་པ་སོ་སོ་གིས་བཞག་གནང་འདུག་དེ་བཞག་དགོས་ཡ་གི་རྒྱུ་མཚན་ལ་ག་བ་ལ་ཐུག་འདུག་ད་ད་ལྟ་ཨ་ནི་ཁྲིམས་ཞིབ་པ་ཟུར་པ་རྣམ་པ་དེ་ག་ཡར་ཤོག་ལབ་དགོས་ཡ་གི་རྒྱུ་མཚན་ག་བ་ལ་ཐུག་འདུག་དེ་ཚོ་ཚང་མ་ད་ལྟ་སྤྱི་ཁྱབ་རྒན་བདག་བྱེད་མཁན་གྱི་ད་ད་ལྟ་ཨ་ནི་སྤྱི་ཟུར་དང་བཀའ་ཟུར། ཨ་ནི་དོན་གཅོད་ཟུར་པ་དེ་ཚོ་གི་སྤྱི་ཁྱབ་རྒན་བདག་བྱས་བྱས་ང་རང་ཚོ་གི་གཞུང་དེ་སྤྱི་ཁྱབ་རྒན་བདག་ལབ་ན་ད་སྲིད་དབང་སྒེར་གཅོད་བྱས་བྱས་ཨ་ནི་ད་ནི་ཁྲིམས་ཞིབ་པ་དེ་གས་དེ་མར་ཕུད་ཚར་བའི་གཞུག་ལ་ཡ་ཨ་ནི་ང་རང་ཚོའི་དཔྱ་ཁྲལ་དང་མི་མང་གི་སྐུ་ཚབ་དང་དེ་གས་ཚང་མ་ལ་རྩིས་མེད་བཏང་བྱས་ཡར་ཤོག་ལབ་ཡོང་དུས་དེ་རྒྱ་ནག་གུང་ཁྲན་ཏང་གི་ཨ་ནི་མདུན་ལ་ངོ་ཚ་ཡ་རེད་ལ། དེ་འཛམ་བུ་གླིང་པ་གི་དམངས་གཙོ་རྒྱལ་ཁབ་ཚང་མའི་མདུན་ལ་ང་ཚོ་གདོང་པ་བསྟན་ནས་འགྲོ་ཡ་མེད་རྒྱུ་ཆགས་ཚར་ད། དེ་ཆགས་དུས་སྐབས་སུ་ད་ཁྱོད་ཚོ་གི་ལག་པ་འཆང་ས་དེ་གོང་ས་མཆོག་ལ་བཟོ་གི་ཡོད་པ་ཡིན་ན་ངོ་ཚ་གི་མི་འདུག་གས། ང་ཚོ་གོང་ས་མཆོག་ལ་ཡ་མ་འོངས་པ་གི་ཨ་ནི། མ་འོངས་པ་གི་ཨ་ནི་ད་ཁྱོད་ཚོ་གི་གོང་ས་མཆོག་གི་མ་འོངས་པ་གི་བྱས་རྗེས་འདི་ལ་ཡ་མཛད་དཀའ་བཟོ་མཁན་འགྲོ་ཤག་ག་ལབ་ན་གོང་ས་མཆོག་རྒན་ཡོལ་ཞུས་ཚར་རེད། ཁྱོད་རང་ཚོ་གི་མ་འཇོན་ནི་གོང་ས་མཆོག་ལ་ཡ་ཨ་ནི་ད་ད་ལྟ་གོང་ས་མཆོག་ལ་ཡ་ཨ་ནི་ཅི་བཀའ་དགོངས་ཕེབས་རོགས་བྱོས་ཟེར་ཞུ་བ་འགྲོ་བ་རེད། གོང་ས་མཆོག་གིས་ཚང་མ་ཐོན་པ་བྱས་ནས་ཨ་ནི་དཔྱ་ཁྲལ་གཞིར་བཟུང་གི་དམ་འབུལ་བྱས་ནས་ཨ་ནི་ཁྱོད་རང་ཚོ་སྤྱི་འཐུས་ཚོགས་ཐུབ་པ་བྱས་ཤོག་ལབ་རེད་མ་གཏོགས་གྲོས་ཆོད་ཨང་39པ་དང་དེ་མཉམ་དུ་གཙང་མ་ཡིན་ལབ་རྩ་བ་ཉིད་ནས་ཞུ་ཡོད་གསུངས་ཡོད་མ་རེད། གོང་ས་མཆོག་གིས་དེ་གསུང་མ་སྲིད་པ་རེད། རྒྱུ་མཚན་ག་རེ་ཟེར་ན། ང་ཚོ་ལ་དམངས་གཙོ་མར་གསོལ་རས་གནང་མཁན་དེ་གོང་ས་མཆོག་ཆགས་བསྡད་ཡོད་རེད། གོང་ས་མཆོག་གིས་ང་དམངས་གཙོ་གསོལ་རས་གནང་མཁན་ང་ཡིན། ད་ ད་ད་ལྟ་ངས་ཁྱོད་རྣམ་པ་ལ་ཨ་ནི་དམངས་གཙོ་མ་གསོལ་རས་གནང་ཚར་བ་གཞུག་ལ་ཡང་ང་ཚོ་དཔྱ་ཁྲལ་དང་དམངས་གཙོ་ལ་སྡུག་པོ་བཏང་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་རྩིས་མེད་རྩིས་མེད་སྡུག་རུ་བཏང་ནས་ཡང་ཡོང་མཁན་གྱི་ཁྲིམས་དཔོན་འདི་གས་སོང་འདི་གི་གྲོས་ཆོད་གྲོས་འཆར་ཨང་39པ་འདི་གས་གཙང་མ་ཡིན་ལབ་བྱས་དེ་ཡིག་ཆ་དེ་ནི་རྩ་བ་ཉིད་ནས་གསལ་ཡོད་མ་རེད་ལ། གོང་ས་མཆོག་གིས་ད་ག་འདྲ་ཅིག་རྩ་བ་ཉིད་ནས་གསུངས་ཡོད་མ་རེད། ད་ད་ལྟ་ཁྱོད་རང་ཚོ་ཆབ་སྲིད་སྡུག་ཅག་ཅིག་འཁྲབ་བྱས་དེ་བེད་སྤྱོད་བཏང་མ་ཡོང་ཨ། ང་ཚོ་མི་མང་མི་བསད་ཚར་ད། ང་ཚོ་མི་མང་སྔར་ལས་ལྷག་ཨ་ནི་ཀླད་པ། བརྒྱ་ཆ་100་ནས་100་ཨ་ནི་ང་ཚོ་གི་ཕར་ཕྱོགས་ལ་ལྟ་ཐུབ་མཁན་དང་མཐོང་ཐུབ་མཁན་ཆགས་ཚར་རེད། དེ་འདྲ་སོང་ཙང་ཁྱོད་རང་ཚོ་ཆབ་སྲིད་ཚོགས་པ་ག་རེ་འདྲ་བོ་ཞིག་བཙལ་བ་ཡིན་ནའི་ཀྱང་ང་ཚོ་གལ་སྲིད་ཁྱོད་རང་ཚོ་སྤྱི་འཐུས་འདི་གས་ཀྱི་གྲོས་ཆོད་གྲོས་འཆར་ཨང་39པ་དེ་གཙང་མ་མ་བཟོས་ཡིན་ན་གཙང་མ་བཟོ་མཁན་ང་ཚོ་བོད་སྤྱི་པ་ལ་ཐུག་རེད། རྒྱུ་མཚན་ག་རེ་ལབ་ན། ང་ཚོ་གི་བཙན་བྱོལ་གཞུང་འདི་ཁྱོད་རང་ཚོ་སྤྱི་འཐུས་ཁ་ཤས་ཀྱི་བཙན་བྱོལ་གཞུང་ཆགས་བསྡད་ཡོད་མ་རེད། འདི་ང་ཚོ་གི་བོད་ནང་གི་རྒྱ་ཆེ་མི་མང་། བཙན་བྱོལ་ནང་གི་རྒྱ་ཆེ་མི་མང་། ང་རང་ཚོ་གོང་ས་མཆོག་གིས་གནང་བཞག་ཕྱོགས་ཀྱི་ཨ་ནི་དམངས་གཙོ་ཡང་དག་པ་ཞིག་ཆགས་བསྡད་ཡོད་རེད། འདི་གཏོར་མཁན་འདི་ཨ་ནི་ད་ཁྲིམས་ཞིབ་ལས་ཁང་དང་སྤྱི་འཐུས་ལྷན་ཚོགས་གཉིས་ཀ་གི་རྙོག་དྲ་འདི་གིས་ཨ་ནི་ད་འདི་ང་རང་ཚོ་གི་ད་ལྟ་དམངས་གཙོ་དེ་མེད་པ་བྱེད་དགོས་ཡོད་པ་ཡིན་ན། ད་ང་ཚོ་འགན་དེ་མི་མང་ལ་སྤྲད་རོགས་གྱིས་ཟེར་བ། མི་མང་གི་འགན་འཁྱེར་བྱས་གཙང་མ་བཟོ་དགོས་ཡ་དེ་མི་མང་ལ་འགན་ཡོད་རེད། དེ་འདྲ་སོང་ཙང་ཁྱེད་རྣམ་པ་གི་འགན་དེ་མི་མང་ལ་སྤྲད་རོགས་གྱིས་ཟེར་བ། ངས་རེ་བ་ཞུ་ཡ་ཡིན། དེ་འདྲ་སོང་ཙང་ཡ་ང་ཚོ་མི་མང་ལྷན་རྒྱས་ག་རེ་ཤེས་དགོས་ལབ་ན། ད་ལྟ་གི་ཨ་ནི་གོང་ས་མཆོག་གི་ཕྱག་ཡིག་གནང་ཚར་རེད་ལབ་བྱས་ད་ལྟ་སྤྱི་འཐུས་ཨ་ནི་གོང་ས་མཆོག་ལ་ཡ་དངོས་གནས་ཀྱི་མཛད་དཀའ་བཟོ་དེ་ངས་དེ་ཡ་ལ་ཡ་མཐའ་གཅིག་ཏུ་ཨ་ནི་རྒྱབ་སྐྱོར་མ་བྱེད་རོགས་གནང་། དེ་ཡ་ལ་དངོས་གནས་ཁོ་རང་གི་རྦད་དུ་ང་ཚོ་གི་ཨ་ནི་གོང་ས་མཆོག་ལ་མཛད་དཀའ་མ་ཡོང་བའི་བྱས་ལ་ང་ཚོ་བོད་མི་མང་ལྷན་རྒྱས་ལ་འགན་ཡོད་རེད་ད། གྲོས་ཆོད་གྲོས་འཆར་ཨང་39པ་དེ་མར་བཞག་ཚར་ནས་ཁོ་རང་ཚོ་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུངས་འདི་གི་ང་ཚོ་སྤྱི་འཐུས་ལྷན་ཚོགས་ཁྲིམས་ཞིབ་ལས་ཁང་ལ་གུས་ཞབས་བྱས་ནས་ང་ཚོ་མར་སོང་ལབ་ན་མར་འགྲོ་གི་ཡར་ལ་ཤོག་ལབ་ན་ཡར་ཡོང་གི་ལས་མར་འགྲོ་ཚར་བའི་གཞུག་ལ། ཚར་ཚར་ད། དེ་གྲོས་ཆོད་གྲོས་འཆར་ཨང་39པ་དེ་ངོས་ལེན་བྱས་ནས་ཐེབས་ཚར་ད། དེ་ཚར་ཚར་བའི་གཞུག་ལ་ཡང་ཡང་བསྐྱར་ཟླ་བ་གཉིས་གཞུག་ལ་ཡང་ང་ཚོ་ཡར་ཤོག་ལབ་ཀྱི་འདུག་ཟུར་པ་རྣམ་པ་དེ་ཡ་གི་ཡི་གེ་སླེབས་བྱས་ཡར་ཤོག་ལབ་ཀྱི་འདུག་ལབ་ཡོང་པ་ཡིན་ན་དམངས་གཙོ་འཛམ་བུ་གླིང་གི་དམངས་གཙོ་གང་ཡ་ཅན་ཐོན་གྱི་མ་རེད། དེ་འདྲ་སོང་ཙང་གོང་ས་མཆོག་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། རྩ་བའི་བླ་མ་ཆགས་བསྡད་ཡོད་རེད། ཚེ་འདི་ཕྱི་གཉིས་ཀའི་གི་སྐྱབས་གནས་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་ང་ཚོ་ཡི་ཨ་ནི་དམངས་གཙོ་གཏོར་མཁན་དེ་དེ་གས་ཡིན་པ་ཧ་གོ་གི་གོ་གི་ལ། ཨོ་ཁྱོད་རང་ཚོ་ཡར་ཤོག་དང་གྲོས་ཆོད་གྲོས་འཆར་ཨང་39པ་དེ་གནད་འགག་ཡོད་མ་རེད་ལབ་ཀྱི་རྩ་བ་ཉིད་ནས་གསུངས་ཡོད་མ་རེད་ད། ད་ཁྱོད་ཚོ་གོང་ས་མཆོག་དངོས་གནས་རྩེད་མོ་རྩེ་ས་བཟོ་གི་འདུག་ད། གོང་ས་མཆོག་ཁྱོད་ཚོ་རྩེད་མོ་རྩེ་ས་མ་རེད་ད། གོང་ས་མཆོག་ང་ཚོ་གི་དྲིན་ཆེན་ཕ་མ་ལས་ལྷག་པ་ཡིན་ཟེར་བ། དེ་འདྲ་སོང་ཙང་ཁྱོད་ཚོ་གོང་ས་མཆོག་དེ་འདྲའི་རྩེད་མོ་རྩེ་ས་བཟོ་ན་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ད། དེ་འདྲ་སོང་ཙང་མི་མང་ལྷན་རྒྱས་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། ང་ཚོའི་ངོས་ནས་འོ་ད་ག་བ་འདྲ་བོ་ཅིག་ཐུག་དགོས་བྱུང་བ་ཡིན་ནའི་ཡས། གྲོས་ཆོད་གྲོས་འཆར་ཨང་39པ་དེ་གཙང་མ་མ་ཆགས་བར་དུ་ཨ་ནི་སྤྱི་འཐུས་དེ་གས་ཀྱིས་ང་ཚོ་གི་བཙན་བྱོལ་གཞུང་གི་དམངས་གཙོ་དང་ཨ་ནི་ང་ཚོ་བཙན་བྱོལ་གཞུང་གི་ད་ལྟ་ཁྲིམས་ཞིབ་ལས་ཁང་ང་ཚོ་བཙན་བྱོལ་གཞུང་གི་ད་ང་ཚོ་ལ་ཡོད་པ་གི་ཨ་ནི་ག་ལབ་དགོས་རེད། མི་མང་གི་ཨ་ནི་ད་དམངས་གཙོ་གོང་ས་མཆོག་གིས་མར་གསོལ་རས་གནང་བཞག་རྒྱུ་བདག་པོ་རྒྱག་ཡ་ལ་ང་ཚོ་མི་མང་ལྷན་རྒྱས་ལ་འགན་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གིས་འདི་གཙང་མ་གཙང་རྐྱང་མ་བཞག་བར་དུ་ང་ཚོ་ལས་འགུལ་སྤེལ་ཡ་ལ་མཚམས་བཞག་གི་མེད་ལ། མི་ཚང་མས་ཀྱང་ང་ཚོ་ལ་རྒྱབ་སྐྱོར་གནང་པ་འདི་རྒྱབ་སྐྱོར་གནང་དགོས་ཡ་འདི་ཧང་སང་ཡ་གལ་ཆེན་པོ་རེད། ཁོ་ཚོ་ང་ཚོ་མགོ་སྐོར་བཏང་ཡ་ཐབས་ཤེས་བཏང་གི་འདུག་མགོ་སྐོར་འོག་ལ་ཚུད་ཡ་ཡོད་མ་རེད། ག་ཅི་ལབ་ན་ང་ཚོ་ཚང་མ་མང་ཆེ་ད་ལོ་20་རྩ་ཙམ་ཅིག་ཨ་ནི་དམངས་གཙོ་རྒྱལ་ཁབ་ནང་ལ་མི་ཚེ་སྐྱེལ་ཚར་མཁན་ཤ་སྟག་རེད་བ། སློབ་སྦྱོང་ཡིན་ནས་ཀྱང་ང་ཚོ་ལ་ཅིག་ག་ལབ་དགོས་རེད། ད་ལྟ་ཅིག་PhD་དང་ད་ལྟ་ག་ལབ་དགོས་རེད། ཅིག་རྦད་དུ་སྐད་གྲགས་ཆེན་པོ་ཞེ་པོ་ཐོན་མེད་ནས་ཀྱང་སོ་སོ་གི་དངོས་གནས་ཀྱི་དམངས་གཙོ་མགོ་ཚོས་པ་ཞིག་སློབ་སྦྱོང་བྱས་མེད་མཁན་ཅིག་ཡོད་མ་རེད། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཨ་མ་ལགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ཚང་མ་གི་སློབ་སྦྱོང་རག་ཡོད་རེད། དེ་སློབ་སྦྱོང་འདི་གི་ཕན་ཐོགས་པ་འདི་གིས་ང་ཚོ་ག་ལབ་ན་དམངས་གཙོ་ལབ་ཡ་དེ་ཡང་དག་པ་ག་འདྲས་འགྲོ་དགོས་ཡོད་མེད། ང་ཚོ་གི་དཔྱ་ཁྲལ་ལབ་དེ་ཡང་དག་པ་ག་འདྲས་ཅིག་ཡིན་མེད། སུ་གིས་དྲང་པོ་བྱེད་ཀྱི་ཡོད་མེད། ང་ཚོ་མི་མང་གི་ཞབས་ཞུ་བྱས་བྱས་མི་མང་གི་འགན་འཁྱེར་ནས་ཨ་ནི་འདི་ལ་ཡ་ཨ་ནི་ང་ཚོ་གི་སྐད་ཆ་བཤད་དགོས་ཡ་དང་ང་ཚོ་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ང་ཚོ་ད་ལྟ་ང་ཚོ་རང་དབང་མེད་རང་བཙན་མེད་པ་གི་རྒྱལ་ཁབ་ད་ལྟ་བཙན་བྱོལ་གྱི་རྒྱལ་ཁབ་ཅིག་ཆགས་དགོས་ཡ་འདི་ད་ག་རང་ལ་ཐུག་རེད་ད་ཟེར་བ། དེ་འདྲ་སོང་ཙང་ཡ་ང་ཚོ་སྲིད་དབང་སྒེར་གཅོད་བྱེད་མཁན་འདི་གས་ལ་ཡ་ཨ་ནི་རྩ་བ་ཉིད་ནས་ངོས་ལེན་བྱེད་རྒྱུ་ཡོད་མ་རེད་ལ། ད་ལྟ་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་འདི་གིས་ཐད་ཀར་བཙན་འཛུལ་བཟོས་པ་དང་ང་ཚོ་གྲོས་ཆོད་གྲོས་འཆར་ཨང་39གཙང་མ་མ་ཆགས་བར་དུ་ང་ཚོ་མི་མང་ལྷན་རྒྱས་ཤུགས་རྒྱག་དགོས་རེད། ཨ་ནི་ང་ཚོ་ཚང་མས་ཤུགས་རྒྱག་ནས་ཨ་ནི་ཕྱག་ལས་ནུས་པ་མཉམ་དུ་སྤུངས་ནས་གོང་ས་མཆོག་གིས་གནང་བཞག་རྒྱུ་གི་དམངས་གཙོ་དེ་བསྐྱལ་ཡ་ལ་ང་ཚོ་ཚང་མ་ལ་འགན་ཡོད་རེད། ཨ་ནི་བོད་རྒྱལ་ལོ། དམངས་གཙོ་རྒྱལ་ལོ།